Okay guys, welcome back. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ཟེར་ན། མན་ཇ་ལེན་འགོ་ཚུགས་ཡིན་ར། ཨ་ནི་དེ་ཕྱི་མ་ལ་ད་ག་རེ་ག་རེ་བྱེད་ཡིན་མིན་ང་དེ་ནས་ཡང་ལུས་ལེན་ག་ཅིག་འགྲོ་ཡིན་པ་ཏན་ཏན་བྱེད་དགོས་ར། ད་ཚུར་ལ་དེ་ཡས་མེད་ད་ཚང་མ་ལ་ལ་ནམ་མྱང་ཚར་ད་པུ་ལིས་ཀྱི་ལག་མ་ར། དེ་ཇང་གལ་ལ་ག་འདྲ་ཅིག་ཡོད་དེ། ཉམས་པ་ད་མ་ཆུ་འགྲམ་གྱི་འགྲོ་ར། ཡིན་མ་ལ་ཡ། དེ་ལང་པ་དེ་མ་ཞིག་འགྲོ་ར། ད་ཅ་ལག་སྦས་ཚར་ཞིག་དེ། ཅ་ལག་དེ་གཉིས་ཀྱི་གདོང་པར་བསྟན་དང་དེ་མ་ལ་དེ། ཅ་ལག་སྦས་ཚར་ཞིག་ད་ང་ཚོ་དེ་ད་འགྲོ་ད་དེ་མ་འགྲོ། མན་ཇ་ལ་སླེབས་ཡོད་དེ་རིང་། མན་ཇ་ཨ་ཞིག་ཝའིབ་དེ་ཁྱོད་རང་ཚོ་གཟིགས་རོགས་གནང་། Welcome back to my channel. ཡིན་ད་ད་ཡིན་ད། ཧོལ་ཡོད་ར། सबर करो। ཡ་ལྟ་བ་ར། གཅིག་གཉིས། དང་པོ་ཡར་སྟེབ་རུ་ཆོག་གོ་ད། ཨེག་སར་སའིཛ་ཆོག་གོ་ད། ཕ་ཚོ་ཤང་ཆོག་གོ་ད། ཆུ་ལ་ཆུ་མ་མ་ད་མ། ང་ད་ཡིད་དུ་མི་ཡིན་ད་གི། འོན་ཡིན་འོན་འོན། སེམས་དང་ར་གཏོང་ང་ཚར། ཡ་ད་ཡ་ད་ཡ། ཝན། नींद लग गई थी मालिक, तो गाड़ी पलट गई है रास्ते में थोड़ा सा। ताली बजाओ। ཁོ་དེ་འདྲ། ད་ང་ཚོ་ཡར་ཐོན་འགྲོ་ར། ཡར་འགྲོ་ཡར་འགྲོ། ཁོ་དེ་འདྲ། ལུ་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 ག་འདྲ་ར། ཨོ་ཁེ། ད་ང་ཚོ་འདི་ནས་ཡར་འགྲོ་ཡིན་པ། ཡར་འགྲོ་གང་སྦག་སྦག་ཡོད་དེ་ཡ། སྦག་སྦག་འགྲམ་འགྲོ་ནི་དེ་ནས་ཡ་ག་རེ། ནུབ་གླིང་ལ་འགྲོ་ཡིན་ང་ཚོ་ཡ། དེ་ཁོ་གཉིས་དེ་འགྲོ་དེ་ཤི་དེ། अच्छा, कितना बकरा है? बकरा कितना है? मतलब आपके पास ཚང་ཕར་འགྲོ་དེ་ཤི་དེ། ར་ལུག་ཚང་། ནམ་བར་3་གཅིག་གཉིས་གསུམ་ནམ་བར་གོ་ལ་ཁོ། ཨོ་ཁེ། ཁྱོད་ག་ལ་སོང་ང་ནམ་བར་3་པ་གོ་ལ། ཨོ་ཁེ་ང་ནམ་གཉེར་ཧ་རེ་ང་དང་པོ་ཁྱོད་གསུམ་པ། གཅིག་གཉིས་གསུམ་ནང་ལ་ད་ང་ཚོ་གུ་གལ་ལ་བྲེལ་དགོས་རེད། གཞན་པ་མི་གསུམ་ང་ཚོ་མི་གསུམ་མ་ཞོག་མ་གཞན་པ་སུ་ད་གོ་ད་དང་པོ་དྲུག་རེད་ད་ང་གཉིས་པ་ང་འགྲོ། Choose one number one and three. Number one. Number one ཟེར། Number one ཟེར། ཁྱོད་རེད། ང་མ་རེད་ལ་ཟེར་གྱི། ང་ནམ་བར་ཝན་མ་མེད། ང་ནམ་བར་ཝན་མ་མེད། ད་ང་ཚོ་དེ་ལམ་ཁ་འགྲམ་པ་སླེབས་སོང་། ད་དེ་ལ་ཡ་གུར་འགྲོ་པོ་འདི་ཡོད་རེད་ཁ་སང་ཀེམ་པིང་སླེབས་རྒྱུ་ཟེར་ཤག་ད་པི་ལ་ཀྲི་ཀེ་ཊ་རོ་རྩེད་དེ་ཤག་ཀྲི་ཀེ་ཊ་རོ་རྩེད་དེ་ཤག་ལ་སྟེ། མ་རོ། ཁོ་གཉིས་ཡར་འགྲོ་སྟེ། ཨོ་ཁེ་ཁོ་གཉིས་མང་ཆེ་བ་གི་སྦག་སྦག་ད་ར་ཤ་ད། སྦག་སྦག་དེ་ཤ་ཨ་ནི་འོ་ལ་ཀེམ་པིང་འགྲོ་དེ། འདི་ཞིག་ད་ངའི་སྦག་སྦག་ད་ར། ཁོ་གཉིས་དེ་དེ་ཤ། གོ་བུ་དེ་ན་འགྲོ་ར། ཤོར་ཀཊ་བཏང་ར་ནི་ཁོ་ད་པ་ཟ་འགྲོ། ངས་ཏག་ཏག་བཟོས་སོང་། དེ་བར་ད། ག་ག་ཟེར་བར་ད། ཡོད་ཅ་ཏི། ལོ་ཀལ་ཅ་ཏི། ཆ་དང་ཆ་ཆ། དེ་སི་ག་ཡ། དེ་སི་ག་ཡ། དེ་སི་ག་ཡ་མུ་ལི། སི་ཊིལ་གྷ་ལཱ་སི་དེ་ཡ། ཞུ་ནས་བྱས་མ་ད་ཁོ། ཞུ་ནས་བྱས་མ་རེད་ཁོ། ར་བྱེད་བྱེད་རེད་ཁྱོད་ར། རྡོ་བཏང་བྱས་ལ། རྡོ་བཏང་ནས་བྱས་མ་རེད་ཁོ། དྲང་མོ་རེད། ད་ཁོ་ཡ་དེ་ལ་བྱང་པོ་བྱས་ན། ཀར་བོན་ཌའི་ཨོག་སའིཌ། ཀར་བོན་དང་མཉམ་དུ་ཡ། ཀར་བོན་ཌའི་ཨོག་སའིཌ་མ་རེད། ཀར་བོན་མཉམ་དུ་ཡ་སི་ཊིལ་ག་རེ་ཨའི་རོན། ཨའི་རོན་མིགས་བཏང་ན་སི་ཊིལ་ཆགས་འོང་། ཡོ་མཉམ་དུ་ཡ། ཕི་ཅེ་གོར་ལ། ཚ་བོ་ཆགས་ཆོག་ཆོག་དྲོད་ཆགས་ཆོག་ཆོག་མཉམ་དུ་རྩ་རྒྱས་མེད་ཀྱོ་རོ་སི་ལ་ཀོ་རོ་ཤན་དོ་རེད། ཀོ་རོ་ཤན། ཀོ་རོ་ཤན་དོ་ཀོ་རོ་ཤན་དོ་ལི་མ་དང་། ད་ཀོ་རོ་ཤན་དོ་ཀོ་རོ་ཤན། आपकी तरफ से दे दो, हम खाएंगे। कोई बात नहीं, हम अपनी तरफ से दे देते हैं यार, क्या बात है? खिला दो, आपकी तरफ से। कोई बात नहीं, जुबान दिया है उसने, मुकरा नहीं है। हाँ। मुकरना नहीं चाहिए ना। Okay, okay. सही बात, सही बात। चटनी दे दो, चटनी बढ़िया बना। आपको पैक कर देंगे चटनी। बहुत टेस्ट, बढ़िया है। जबान दिए तो मुकर गए तो क्या है? हिम्मत नहीं है, हिम्मत नहीं है। टमाटर, प्याज, इमली, इमली, टमाटर, टमाटर, प्याज, प्याज, मिर्ची, मिर्ची, मूली। मूली तो हाँ, लहसुन भी थोड़ा डाला हुआ। ना, लहसुन नहीं डालते। लहसुन तो बिल्कुल नहीं। अच्छा। हाँ, प्याज डाला होता है। उसमें क्या मतलब है? मूली का टेस्ट बहुत अच्छा है। हाँ, हाँ, हाँ। इमली का बढ़िया बना, बढ़िया। Okay, okay. Thank you ji, thank you. Okay, जाएगा। दोस्ती, आपका शुभ नाम क्या है? सोनू शर्मा। आपके बारे में। रिकॉर्डिंग ऑन कर रहा हूँ। मेरे घर में, मेरा नाम सोनू शर्मा। ओके, आपके घर में कितना परिवार है? हमारे घर में मेरे मदर हैं, ब्रदर हैं, ब्रदर की घरवाली है, मेरी घरवाली है, दो मेरे बच्चे हैं, लड़का लड़की, और छोटे के भी दो लड़का लड़की हैं। ओके दोस्ती। या। बोलो ना, इतना मैगी टेस्टी बना रहे हो। ओके। इधर बनाने के लिए कहाँ पे आना पड़ेगा? आपको रोज रोज आना पड़ेगा। यहीं पे लोकेशन गोपालपुर, साईं घाट टी स्टॉल। Near petrol pump Gopal. गोपालपुर है ना? ओके। दोस्तों, आपकी चटनी में क्या क्या डाले? एक बार बता देना। नहीं, मालिक तो गाड़ी पलट गई है रास्ते में हरी मिर्च और इमली और नमक और मूली। देसी का। ये जो है लोकल चटनी है। लोकल चटनी। ये हाथ का कमाल है, इसको हाथ का कमाल कहते हैं। हिमाचल में मिलेगा ना? हिमाचल में मिलेगा, रोहरी डिस्ट्रिक्ट, कांगड़ा विलेज, गोपालपुर, near petrol pump. ཇི་ལྟར་ལབ་ས། སྐད་ཆ་དཔེ་ཡག་པོ་བཤད། སོང་། དང་པོ་བྱས་ན་ང་ཚོ་ཡང་འདི་རྡ་རམ་ས་ལ་ནས་ཡང་འདི་འགྲོ་མཁན་འགྲོ་དང་ཨ་ནི་མན་ཌི་སའིཌ་ཕར་ཐོན་འགྲོ་མཁན་འགྲོ་ཡིན་ན་ཡང་ལྡི་ལི་སའིཌ་འགྲོ་གོ་འགྲོ་ཡིན་ན་ཡང་རེད་རེད། ཨ་ནི་ལམ་ཁ་འདི་ལམ་ཁ་བྷས་སི་ཊོབ་འདི་ཐ་ན་ཀ་ན་ཡང་གོ་པ་བུ་ཇ་འཐུང་ས་ཐོག་ཁ་དེ་ལ་ཡང་ཇ་ཡག་པོ་ཡོད་རེད། པ་ཀོ་ར་ཡག་པོ་ཡོད་རེད། མེ་གི་ཡག་པོ་ཡོད་རེད། རེད་རེད། ང་ཚོ་ནི་ཉི་མ་ཆུང་ཆུང་ནས་ད་རང་ཧོར་འཚར་ལོངས་བྱེད་རྒྱུ་ར་འོ་དེ་ས་ཆ་སི་པོཊ་དཔེ་ཡག་པོ་རེད། ཇ་ག་རེ་དགོས་ནས་ཡོད་རེད། ད་ཇིན་ཇར་ལེ་མོན་ཡོད་རེད། མངར་ཇ་ཡོད་རེད། བོད་ཇ་ཡོད་རེད། ད་ཡོད་ཇ་ག་རེ་དགོས་ནས་གི་རིན་ཊི་ཧར་བལ་ཇ་ག་རེ་དགོས་ནས་ཇ་ཚང་མ་ཡོད་རེད། ཨེ་ཝེ་ལེ་བལ། ཨེ་ཝེ་ལེ་བལ། ཡག་པོ་ས་ཆ་ཡག་པོ་ཡོད་རེད། སི་པོཊ་ཡག་པོ་ཡོད་རེད། བོད་པ་དཔེ་མང་པོ་སླེབས་རེད། ད་དུང་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད། ཁྱེད་རང་ཚོ་ལྟ་དང་ཕ་གི་ལ་ཁོ་རྒྱ་གར་འདི་ག་ཚོད་སཔོར་བྱེད་ན་མ་ཤེས། བོད་རྒྱལ་དར་ཡོད་རེད། བོད་རྒྱལ་དར་ཡོད་རེད། འཛུམ་ཞིག་བསྟན། འཛུམ་ཞིག་བསྟན། ད་ཐོ་བ་ཤོར་ལ་སྟ། ད་ཨ་འདྲ་བྱེད་ད་ཉ། ཨ་འདྲ་བྱེད་ད་ཨ་འདྲ་བྱེད་ད་མཛུབ་མོ་ཨ་འདྲ་བྱེད་ད་ད་པང་དེ་སྟོན་ད། མཛུབ་མོ་ཨ་འདྲ་བྱེད་ད་པིས་སྟོན། ཨ་འདྲ་བྱེད་ད་ཉ་ཨ་འདྲ་བྱེད་ད། ཨེ་གའི་སི་ད་དེ་མེང་ལོར་དེ་ལ། དེ་མ་གོ་ན་ལམ་ཁ་དེ་དེ་ལམ་ཁ་དེ་བཟོས་ཏེ་ཤི་སྐད་རེད། དེ་མ་ཨ་ར་བཟོས་ཏེ་ཁ་དེ་ཤི་དེ་མ་དེ། གོ་མ་ར་མང་པོ་བཟོས་འདུག་ར། ཡང་ང་ཚོ་སྦག་སྦག་དེ་མ་བཏོན་ཡིན་པ་ར། སྦག་སྦག་ཅང་ཅི་འགྲོ་འདུག་སྦག་སྦག་ཅང་ཡིན་པ་པན་མ་ཡ། ད་གོ་ཤི་ནི་ཡ་གོ་ཤི་ད་གོ་ད། ཨེ་གོ་ན་མ་ལེ་ལ། ཡིན་ན་མ་ལེ་ཕ་ས་ནི་གི་ལོ། ལམ་ཁ་ཚང་མ་བཀག་འདུག་ར། རེད་ཤག་དེ་སི་ལམ་ཁ་ཆུང་ཆུང་ཞིག་འདུག་ར། ཡ་མ་ར་མ་ལེ། ད་དེ་མེན་རོཌ་ར་ནི་མེན་རོཌ་ནི་བཀག་ཡ་མ་ར་ཡ། ཕོན་ཨའི་ཕོན་བཙོང་ས་ལ་ཡིན་པ། ཨའི་ཕོན་བཙོང་ས་ལ་ཡིན། ཨེ་པར་ཡག་པོ་གར་ཞིག་གོ་པར་དོ། སྐྱབས་མགོན་རིན་པོ་ཆེ་མཉམ་དུ་ཞལ་འདོན་ཐབས་ཚ་དོ། ངས་ཕོན་ད་ར་ཉོས་ཡིན་པ། ཕོན་དེ་སི་ཊོ་རེཇ་གཅིག་བཏགས་ལེན་པ། སི་ཊོ་རེཇ་གཅིག་ཁྱེད་ཚོ་འགྲོ་ཞིག་ཏུ་ད། པ་ནི་པུ་རི་དེ་གང་ཆེན་འགྲོ་ཏུ་ད་ད། ཁོང་ཆུ་ལ་ཀ་གཉིས་ཡོད་ལ་ས། ད་དེ་ལྟ་བ་ར། དེ་དེ་ལ་ས། རྒྱ་མདའ་ལམ་ཁ་དེ། དེ་ག་རེ་རེད། པུ་ལིས་ཐ་ན་ར། ཨོ་ཁེ། ཨ་དེ་སའོ་ག་འདྲ་ཞིག་འདུག་དང་། ཁ་ཏ་འོ་ན། बहुत बढ़िया काम कर रहे हैं, अच्छा काम कर रहे हैं। ཨོ་ཁེ། ད་དེ་དེ་རིང་ཉིན་གུང་དེ་སོའི་འབྲས་ཚོ་ཤོར་དེ་ལ་སྐད་ཆ་བྱེད་ས་ནས། ཨེ་ལ་སི་པའི་སི་སེག་སི་ད། ཨ་ནི་མི་ནི་ས་རེད། མི་ནི་ང་ད་རུ་པ་དེ་ཐྲི་ཨེགས་སྤེ་སི་ར་མི་འདྲ་དེ་ནི་སྤེ་སི་ཡོད་རེད་ཡོད། མི་ནི་ད་ཁོ་ཡོད་རེད་དེ། མ་ཊན་དེ་མ་ཊན། This is mutton. ཨ་ནི་དེ་ཆི་ཀིན་དེ་ཆི་ཀིན་ཡོད། ས་རེད། ནེག་སི་ལ་འབྲས་བཙོས་ཤ་ཡོད། འབྲས་བཙོས་ཚུ་ས་ཟེར་ད། དེ་ནས་སེམས་ཉིད་རབ་ཀྱི་ཚེ་ཅིག་སོས་ད། ད་ས་ཅིག་མ་རེད། ཁ་ཚང་དེ། ཨོ་ཁེ། सबर करो। ཨོ་ཁེ། ད་ང་ཚོ་དེ་རིང་གང་ལ་འགྲོ་ར་མོག་མོག་བཟོ་ཁ་ལག་ཅིག་བཟོ་ར། འདུག་ལེ་ང་གི་ཀ་ནེ་ར་གང་ལ་དེ་སྤང་ཅིག་རེད་ཡོ། པིག་ནིག་གཏོང་ས་འགྲོ་རེད། ད་དེ་རིང་གཟའ་ཉི་མ་ར། That's why ང་ཚོ་ཅིག་བཟོ་ར་ཁ་ལག་བཟོ་མ་རེད། མོག་མོག་ཅིག་བཟོ་ད། མོག་མོག་དང་སི་པའི་སི་ར་མ་བཟོ་ར། ཨ་འགྲོ་དེ་གནམ་གཤིས་ཡག་པོ་འགྲོ་འདུག་དེ་རིང་། ད་ང་ཚོ་ཕི་ལ་དེ་ཡོད་ད། ཤ་ཉོ་རེད་ད། ཤ་བཙོང་གི་ཅོག་དེ་ལ་ཡ། ད་དུ་ལེན་པས། ཨ་ལ་གཅིག་འདུག་འདྲ་པོ་ཞིག་འདུག་དེ་ལ་འདྲ་པོ་ཞིག་ཡག་པོ་འདུག་ད་ལམ་ཁ་ཚང་ཟུར་དུ་ད་ཡང་ཇང་གལ་ལ་ལབ་ད་ནི་པའི་ལམ་ཁ་འདི་ཟུར་དུ་དེ། ཁ་ཤས་མེན་རོཌ་ཟུག་མར་ད། ཁྱེད་ག་ད་དེ་ང་ཚོ་བསྡད་ས། ང་ཚོ་སི་པོཊ་དེ་སླེབས་ད་མེད་དེ་རེད་སྤང་དེ། སྒོ་ར་ཨེ་སྒོ་ར། དེ་ལྟ། ཨེ་ལྟ་སྤུ་གུ་ཟེར་མིན་ཤོ། དེ་ལྟ་ཁུ། མ་ཟ་དུ་མ་ཁྱི། ཇུ་བོ་ཨེ་ཡོད་ཀྱི་དེ། ད་དེ། ཐབ། མོག་མོག་ཚི་ལུ་ཚི་ལུ་ཙ་བེ་ད། སི་པའི་སི་ར་མ་འདི་འདུག་སི་པའི་སི་ར་མ་འདི་འདུག་དེ་དྲག་ས་དེ་འདུག་ཁ་ཆེ་རེད་ད་ཁ་ཆེ་རེད། ང་ཚོ་དེ། हमारा दोस्त है, मेरे को बेवकूफ बना दिया। ཁ་ཆེ་རེད། ནུ་ཌལ་ཆེ། ཨ་ནི། སི་པའི་སི་ར་མེན་ཆེ། ཨོ། ཨ་ནི་མེ་གི་དེ་གསུམ་ཀ་མིག་སི་བཏང་ར། དང་པོ་དེ་ཟ་ར། ཁ་ཚ་བོ་ཞིག་ཞིམ་པོ་ཞིག་ད་དེ། འདི་ཟོས་ཚར་ར་ཨ་ནི་དེ་མོག་མོག་ཟོས་མོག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 ་ར། མོག་མོག་ཟོས་ད་ང་ཚོ་དེ་མོག་སང་བར་ཁྱེར་དེ་རིང་། ཨོ་ཁེ། དེ་ཚོ་ཞིག་ག་རེད་ད། སྨྱོན་པ་རེད་ད། ཁོ་མ་ད་ཚོ། ཨ་པེ་ཙི་དེ། ཀྱི་ཚོད་དང་དེ་ལྷ་ས་ལ་བསྟན་ཡོད་དེ། ཡོད་ཙམ་མོ་ཞིག་ཀྱང་ཁྱོད་ཚོ། ཁོ་ཡོད་ཚང་མ་ཤ་མ་ཐོན་རེད་ཟེར་གོ། ཡ་ཡ། ཅི་ཅི་ད། ནོན་ད་ལ། འདི་འགྲོ། ཀེམ་པ་ས་འདི་རེད། འདི་སུ་ཀྲན། ཀྱི་ངོ་ནས་སྙན་པ་ཆེ་ཤོས་དེ་ཁྱོད། པ་རི་པ་རི་ལའིཕ། ཨོ་ཀེ་ད། འོ་ན་ཤ་ཏ་ར་ཧོ། ཤ་ཤ་ཏ་ཏ་ཚོད་ཚོད་ཤ་ཀེ། ཏོ་ནན་ཅིག་བཟོ་བར་ད་འདི་ཚོ་ནན་ཅིག་ཨ་བ་ལེ་དེ་ཅིག་བཟོ། ཨ་དེ་བ་ལེ་དེ་བ་ལེ་བ་ལེ་བ་ལེ། ཨ་ཙི་སྐེ། ཝའོ་དེ། ཨོ་ཀེ། ཨ་མོག་མོག་བཟོས་གྲ་སྒྲིག་བྱེད་འོ་རེད་མ། མིན་ཆ་ཚབ་ར། མོག་མོག་སི་པའི་སི་ར་མེན་ཟ། རྒྱུ་སྐར་རེད་ད་རྒྱུ་སྐར་བྱེད་འོ་ད་དེ། ཨོ་མིག་སི་བཏང་ར་མ་ས་ལུག་ཚབ་ཚབ་ཞིག་བླུག་ར། ཚབ་ཀྱི་ཞིག་དང་། ཅར་ནི་བཟོ་ར་དེ་ཅར་ནི་བཟོ་ར་མ་རེད། འབྲུ་རེད་ད། ཁྱི་དེ་འབྲུ་དེ་དཀར་དུ་ཞིག་ཕིན་མ། ཁ་ཏ་བར། འདི་ཁོ་ཁྱི་མ་ཡ། ये कितना महीना हो गया ये? दो, दो नहीं, तीन। 3 महीना। ये आपके सामने वाला? इसको तो इसका माँ कौन सा है? 6-7 साल हो गए। इसका माँ? साल, अच्छा, इसका माँ घर में। घर में है? घर में, अच्छा। एक कलर अलग है ना? ये ब्राउन की है, वो अलग है। सेम ही कलर की माँ और बेटी। अच्छा, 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 अच्छा। ये किक मारेगा तो ना, मर जाएगा। इसको पकड़ना। हाँ, पकड़ना इसको। अच्छा। नहीं, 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 ये लंग दा, खत्म है, क्या तो? ये कितना भारी है? 50 किलो। मैं मत कीजिए। खाली सा, धीरे धीरे रखना। अच्छा। अच्छा। अभी ये कितना महीना? कितना? ད་གསུམ་ཞིག་འདུག 3 महीना। महीना है ना? 3। ये उसके बराबर होगा। बराबर होगा ना? हाँ, उसके बराबर होगा। इसका चीकू। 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 चीकू, how are you? ओ, फर्स्ट टाइम दुनिया। सबर करो। ཤ་མ་ཟ་གི་དེ་ཚོ་ཡོང་མ་ཁ་རང་མ་དེ་རེད། མོ། དེ་ག་རེད། ཨ་ལུ་དང་ཅི་ཀིན་ནི་ཟེར་རེད། ཨ་སི་སོ་ར། ཨོ་ད་དེ་ན་ཡོད་ད། སི་པན་ལྗང་ཁུ། སི་པན་དམར་པོ། གར་ལིག་པེ་སི། སྒོག་པ་ཡ། སྒོག་པ་དང་ཨོ་ལིབ་ཨོ་ཡལ། ཨོ་ཊོ་མེ་ཊོ། དམར་པོ་ཊོ་མེ་ཊོ་དང་མང་ཆེ། དེ་ནང་ལ་ཨ་ནི་སྒོག་པ་དང་ས་སུ་དེ་མཉམ་དུ་ཡ། ཁ་ལག་བཟོས་བཟོས་ནག་པོ་ཆགས་སོང་། ནག་པོ་ཡ་དེ་དེ་བཀྲ་ཤིས་སོང་། མོ་མོ། ཚོད་ཚོད་ད། ཚོད་ཚོད་རོགས་ཚོད། གཅིག་བྱས། གཉིས་བྱས། ཨ་ཀི་ནི་ཨ་ལུ་དེ་མེ་ཅིག་བཀག་བཞག་གསུམ་གསུམ་བྱས་འོ། འོ་དེ་ཚང་མ་ནང་མ་མ་རྐྱང་ཞིག་ཨ་ལུ་ཚང་མ་ཚིག་ཚར་ཟེར་འདུག་བས། ཏག་ཏག་ཚོས་ཤིག་ཏག་ཏག་ཚོས་ཤིག་ད་ཡག་པོ་ད། ཡོད། ཡོད་འདོད་ལྷར་སྐྱེ། ཝའོ། མེ་མོ་མོ་དེ། མོ་མོ་མོ་ཚ་གཉིས་པ་དེ་ར། ཡ། མོ་ཚ་གཉིས་པ་དེ། ཡ། ཡ་ཡ། ཝའོ་དེ་མེ་ཚོགས་པ་དེ། ཡོད་ད་ཡོད་ད། མོ་མོ་ཡོད་ད་མོ་མོ། ཡོད་ད་ཁྱིམ་ཚང་མོ་མོ་ཡོད་ད་དེ་ན། ཁང་པ་ལ་ཧ་ལས་ཟ་པའི་རྒྱག་སྲིད་པས། ཨ་པའི་ཟ་པའི་རྒྱག་ན་པའི་ནི་སྦག་སྦག་ཧ་ཤ་ཨ་ནི་ཆི་གུ་རེད། ཆེ་ཡོད་མ་རོ་ཡ་སུ་ས་ཆེ་ཡོད་རོ་ཡ། ཨ་ལས། किसका गाना सुना है? सुनना है। गाना सुन सुन के थक गए, भर गए, जब दूसरा गाना चल भाई, रिकॉर्डिंग ऑन कर रहा हूँ। ཝན་ཇོ་ཝན་ཇོ་ཝན་ཇོ། ཝན་ཇོ་ཝན་ཇོ། ང་མེད་ན་གི་ཁྱོད་ཐ་ན་ཁྲིད་རེད་རེད་ཤག་རེད། ད་མེད་ཡ་མེད་རུ་སྤེལ་ཡོང་ཅག་རོ། सबर करो। སློབ་སྟངས་བཞག་ལ་དང་པོ་ཡ་སངས་རྒྱས་ཡ་ཁོ་ནང་ཡ་དེ་ཡིན་ལ་ད་རབ་སློབ་སྟངས་ཤིག་ག་ཞིག་ཡོད་ད། སློབ་སྟངས་དེ་མེད་ནི་ག་ད།